བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ཚེས་དུས་ཆེན་གྱི་རྒྱབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་ཆེན་རིན་པོ་ཆེ་ལ་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ད་རིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་། ད་བསྟི་གནས་ཁང་ཟེར་ནས་རོ། ད་སེན་ཊར་ཞུ་ས་མ་བསྟི་གནས་ཁང་ནང་ལ་ད་ལྟ་མིན་འགྲོ་ལ་ཞིག་རང་སྒེར་གྱི་བསམ་ཚུལ་ལ་ཞིག་བྱུང་སོང་། ཨ་ནི་འདི་གི་དབུ་བརྙེས་ནས་བགྲང་བྱ་མི་ལོ་36སླེབས་པའི་གི་ད་རིང་གི་ད་མཛད་སྒོ་དེ་ལ། ད་རིང་གི་ང་ཚོ་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་འགན་འཛིན་གྱི་ངག་དབང་ལགས་རེད། དེ་ག་ནང་བཞིན་གྱི་ཆེས་མཐོའི་སྐུ་མགྲོན་སམ་བྷོ་ཊ་སློབ་གྲྭའི་གི་སློབ་སྤྱི་མཆོག་དེ་ག་ནང་བཞིན་ད་ང་ཚོ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། ཨ་ནི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་དེ་ཚེ་ནོར་ལགས། དེ་ནས་གཞན་ཡང་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ་རེད། ལྷག་པར་དུ་ད་ལྟ་དེ་ལྕགས་པོ་རི་གི་ཨེམ་ཆི་ལགས་དང་རྒྱབ་ལ་བཞག་པའི་ཞྭ་ཨེམ་ཆི་ལགས་རེད། ད་ལྟའི་མང་པོ་ཅིག་རྣམ་པ་ཚོ་ངས་དེ་རིང་མ་ད་དེ་ཐེངས་མ་དང་པོ་བྱེད་དུས་ཙམ་པ་ད་ཡང་ངས་དུས་ཁ་ཤས་རེད་ད། ངོ་མ་ཤེས་པ་རེད་ཞིག་གནས་སྟངས་ཆགས་སོང་ལ། ཡིན་པ་ནི་ད་ལྟའི་དེ་རིང་རྣམ་པ་ཚོ་གིས་ང་ལ་ཅིག་དེ་འདྲའི་ས་གནས་འགོ་འཛིན་མ་རེད་དེ། ཡིན་ནའི་ལས་ཚབ་ཡིན་པ་གང་ཞིག་ལ་དེ་རིང་འདི་ལ་ཆེ་བསྟོད་དང་སྦྲགས་ཅིག་མགྲོན་འབོད་གནང་བ་འདི་ལ་སྙིང་ཐག་པ་ནས་ནི། དང་པོ་ཐོག་མ་དེ་ནས་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་གྱི་ས་གནས་འཛིན་སྐྱོང་། ཨ་ནི་ང་རང་སྒེར་ངོས་ནས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡིན། ད་ད་ཅི་གོང་དུ་ཨ་ནི་རྒན་ཚེ་ནོར་ལགས་ཀྱིས་དེ་ལས་དྲུང་ཆེ་མཆོག་གིས་ད་དེ་བསྟི་གནས་ཁང་དང་འབྲེལ་བའི་གི་གསུང་བཤད་རེད། ལས་བསྡོམས་ཟབ་ཞིང་རྒྱས་པ་དེ་འདྲ་ཅིག་གནང་སོང་བ། ད་ངས་དེ་འདྲའི་དམིགས་བསལ་གྱི་བསྟི་གནས་ཁང་གི་འབྲེལ་བ་ཡོད་པ་དམིགས་བསལ་ངས་དེ་འདྲ་ཞུས་ན་ཏག་ཏག་བསྡད་ཀྱི་མ་རེད་བ། ད་ངས་མང་པོ་ཞུ་མ་བ་བྱས། གལ་སྲིད་ཡང་མང་དྲགས་པ་ཡིན་ན་རྣམ་པ་ཚོ་ཡང་གཟིམ་ཞོར་ཡིན་ང་རོགས་ཞུ་ཐུབ་རོགས། བྱས་ཙང་ངས་གང་བསྡུས་བསྡུས་ཅིག་ཞུ་ཆོག་བྱས། ཨ་ནི་ད་ད་རིང་ང་འདིར་སླེབས་ཟེར་བ་ཚོར་བ་དྲན་མ་རོགས་ཅིག་སེམས་པ་དགའ་སྐྱོ་གཉིས་ལྡན་ལ་ཡོད་པ། སེམས་པ་དགའ་ཡ་ཅིག་དང་སྐྱོ་ཡ་གི་ཚོར་སྣང་ཅིག་སླེབས་སོང་། ག་ལ་ན། དང་པོ་དེ་ལ་ག་ཤེད་བ་ད་ངས་ཀྱི་སྐྱོ་སྣང་དེ་ཐོག་ནས་འགོ་ཚུགས་པ་ཡིན་ན་ག་རེ་བྱུང་ཟེར་ན། ད་ང་རྡོ་རྗེ་གླིང་དེ་སླེབས་རྗེས་ཟླ་བ་8ཙམ་འགྲོ་འདུག་བ། ཟླ་བ་8ནང་ལོགས་ལ་ཟླ་བ་3ལྷག་ཞིག་ཨ་ནི་ས་གནས་འགོ་འཛིན་ལས་ཚབ་ཏུ་བྱས་རྗེས་གོ་སྐབས་བཟང་པོ་ཅིག་ཐོབ་སོང་། དེའི་བར་ཅིག་ལ་ཨ་ནི་ང་ཚོ་ད་ལྟ་ཁ་ཐོར་གཞིས་ཆགས་ཁག་གི་ང་ཚོ་ད་བོད་རིགས་སྤུན་ཟླ་མང་པོ་ཅིག་ས་སོ་སོ་གི་བུ་ཕྲུག་གི་ཆེད་དུ་ད་སློབ་ཡོན་ཞུ་བ་གླིང་དུ་སི་ཀོ་ལར་ཤིབ་ཡིན་འདུག་ཨ་ནི་སྔར་དང་མི་འདྲ་བའི་ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་ག་རེ་གཏན་འབེབས་བྱས་ཡོད་ལབ་ན། གལ་སྲིད་ཕྲུ་གུ་ཅིག་འཛིན་གྲྭ་12ཐོན་བྱས་པ། ཨ་ནི་མ་འོངས་པ་མཐོ་སློབ་ལ་འགྲོ་ཡ་ཡིན་ན་སློབ་ཡོན་ཞུ་ཡ་ལ་སྔོན་མ་ཡིན་ན། ཨ་ནི་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་དེ་གི་བརྒྱ་ཆ་གཞི་ལ་བཞག་བྱས་སློབ་ཡོན་ཐོབ་ཀྱི་ཡོད། ད་ད་ལྟ་འདས་པའི་ལོ་གཉིས་ནང་ལོགས་ལ་གསར་པ་གནས་སྟངས་ག་རེ་ཆགས་འདུག་ལབ་ན། གལ་སྲིད་ཕྲུ་གུ་དེ་གང་ཟག་སློབ་ཡོན་ཞུ་མཁན་འབྱོར་བ་བོད་ཡིག་ནང་ལོགས་ལ་བརྒྱ་ཆ་དེ་ངེས་པར་དུ་སྟོན་དགོས། གལ་སྲིད་ང་བོད་པ་སློབ་གྲྭ་ཅིག་ལ་ཕྱིན་མེད་ཟེར་བ། ཨ་ནི་ང་བོད་ཡིག་ཤེས་ཀྱི་མེད་ལབ་ནི་དེ་ཐ་དད་རེད། ཡིན་པ་ན་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་ཡོད་ལབ་ན་གོ་སྐབས་ཅིག་ཕུལ་གྱི་ཡོད། ཁྱོད་རང་བོད་པའི་སློབ་གྲྭ་ལ་ཕྱིན་མི་འདུག་ཡིན་ནའི་ག་ཡོང་འདི་དེ་ཐུག་ག་ཡོད་མ་རེད་ཟེར་བ། ཡིན་པ་ན་ཁྱོད་རང་གིས་བོད་ཡིག་ཤེས་ཀྱི་ཡོད། སློབ་ཡོན་ཞུ་ཡའི་ཆེད་དུ་བོད་ཡིག་ཡིག་ཚད་བཏང་གི་ཁེལ་གྱི་ཡོད་ཟེར་ཙང་། ད་རྣམ་པ་ཚོ་ཕ་མ་གིས་དེ་མཁྱེན་ཐུབ་ན་ཡག་པོ་འདུག་ཟེར་ངས་དྲན་ཟེར་བ། ད་དེ་མཁྱེན་རྟོགས་རང་བྱེད་དུ་ཡིན། ད་དེ་ངེད་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་གསལ་བསྒྲགས་མ་དུ་རྣམ་པ་ཚོ་ལ་གཏང་རྒྱུ་ལ་ཅིག་ཆགས་ཟེར་བ། ད་གོ་སྐབས་དེ་ངས་ལེན་ཆོག་པ་བྱས། ཨ་ནི་དེ་ནས་གཉིས་པ་དེ་ང་འདི་ཞུ་སྙིང་བྲོ་སོང་། ད་ང་ཚོ་འདི་ཅིག་ཡོད་པ། ད་ངས་ད་ཚིག་འདི་ཡག་པོ་དྲན་གྱི་མི་འདུག་ད་གང་བྱས་འདི་ཡོད་རེད། ད་ང་ཚོ་གི་ང་སློབ་གྲྭ་ཟིན་པ་རྒན་ལགས་མང་པོ་ཅིག་འདི་གསུང་གི་རེད། ཉིན་རེའི་ཟས་ཀྱང་མི་དྲན་བརྩོན་འགྲུས་བརྩམས་ལོ། ཞུགས་མ་ཐག་ཏུ་མཁས་པའི་གོ་འཕང་ཐོན། ཨ་ནི་ཞག་གསུམ་ལོན་ཚེ་ཨ་ནི་རྗེས་མའི་གླེང་བས་ཁྱེར་ཟ། དེ་ལ་དེ་འདྲ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ལ་ཡིན། ག་ལ་ཡོད་ལབ་ན། ད་དེ་མི་གཅིག་གང་ཟག་གཅིག་ལ་ཞུ་བ་ན་སློབ་སྦྱོང་བྱེད་མཁན་གྱི་གང་ཟག་གཅིག་ལ་སློབ་ཕྲུག་གཅིག་ལ་དཔེ་བཞག་ནས་དེ་བསླབ་བྱ་དེ་རེད། ད་དཔེ་བཞག་ན་ད་ང་ཚོ་དེ་རང་དོན་ཚོགས་གཙོ་བསྟན་འཛིན་འཇིགས་མེད་ཀྱི་དེ་ཕེབས་རོ། ད་མི་གཅིག་གཟུགས་པོ་བཟོ་མཁན་གཅིག་ཡིན་ན་རོ། ད་ཁོ་གིས་བསམ་གྱི་རེད། ང་གིས་རོ་བའི་སེབ་བཟོ་གི་ཡིན། ཅེ་སི་བཟོ་གི་ཡིན། ད་གཅིག་རོ། ད་མང་པོ་གཅིག་བསམ་བློ་བཏང་། ཇིམ་ཞུ་འགྲོ་ད་པོ། ཉི་མ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་རོ། ཟླ་བ་གཉིས་འགྲོ། ད་ཟླ་བ་6འགོར་གྱི་རེད། ད་ཟླ་བ་2མ་འགྲོ་གི་མ། ད་ང་གཟུགས་པོ་ཆགས་ཀྱི་མི་འདུག་ལབ་ཀྱི་རོ། མ་གཅིག་སེམས་ཞུམ་ནས། ལྷག་པར་དུ་ད་དེ་ན་རྣམ་པ་ཚོ་ཚོང་ཕུལ་མཁན་ཡོད་ན། ད་ཚོང་རྒྱག་མཁན་ན་མཁྱེན་གྱི་རེད་བ། དཀའ་ལས་ཡོད་རེད། དཀའ་ལས་དེ་ལ་འཛེམ་མ་ཐུབ་པ་བྱས་ཅི་ལམ་སང་ཁག་པོ་འདུག་ལབ་ནས་དེ་རང་ཤོར་ན། ཨ་ནི་ག་རེ་ཡིན་ནའི་སློབ་སྦྱོང་ཡིན་ནའི་རེད། ཚོང་ཡིན་ནའི་རེད། ཐ་ན་གཟུགས་པོ་གཅིག་བཟོ་ཡ་ཡིན་པ་ནས་ད་ལམ་ལྷོང་ཡོང་གི་མ་རེད་བ། ད་ངས་འདི་ག་རེ་ཞུ་གི་ཡོད་ལབ་ན། རྣམ་པ་ཚོ་ད་ལྟ་འདི་ལ་ཕེབས་མཁན་དེ་ད་ལོ་གཅིག་ནང་ལོགས་ལ་ད་བ་དུས་ཚོད་གཅིག་ནང་ལ་ཆུ་ཚོད་3དང་ཕྱེད་ཀ་ཙམ་གསུངས་སོང་བ། ད་དེ་ཙམ་མ་ཡིན་པར་བ། སོ་སོ་མཁས་པའི་གོ་འཕང་འདོད་ཀྱི་ཡོད་ན། ངེས་པར་དུ་ང་ཚོ་ཡི་ག་ཞུ་རེད། སྐུ་ལས་སྐྱོན་ཡ་འབྱོར་བ་དཀའ་ལས་དེ་སྐྱོན་རོགས་གནང་། ཨ་ནི་དེ་འདྲའི་འདུག་བ། ད་རྒྱ་ནག་རིག་གཞུང་དཔེ་སྐྲུན་ཁང་ལ་འབྲེལ་བ་བྱས་རོགས། ང་ལོ་གཅིག་མ་འགྲོ་གི་མེད། ལོ་གཅིག་འགྲོ་ན་ང་དཔེ་མཁས་པ་ཆགས་ཀྱི་རེད། དེ་ནམ་ཡང་འོང་སྲིད་ཀྱི་མ་རེད་རོགས། འདི་བྱས་ཙང་འདི་ཐུགས་ལ་བཞག་བྱས་རོགས། ཨ་ནི་རྣམ་པ་ཚོ་གི་སྐུ་ལས་སྐྱོན་སྟངས་བྱས་རོགས། འདི་ཡང་འདི་ལ་དཔག་པའི་ཅིག་ཨ་ནི་རྣམ་པ་ཚོ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་འདི་དང་སྦྲགས་ཅིག་ད་ང་ད་ལྟ་སེམས་པ་དགའ་ཡས་བྱས་རོགས། འདི་ག་རེ་དྲན་སོང་ན། བོད་ལ་ང་ཚོ་ད་ལྟ་ད་ང་ཚོ་ག་ཞུ་རེད། Colonial Style Boarding School རེད་བ། བོད་ཁོ་རང་བཙན་ཤེད་རང་བྱས་རྗེས་ཕྲུ་གུ་ལོ་5་མ་ཟིན་གྱི་དེ་འདྲའི་ས་ཡ་མང་པོ་ནི་ཕ་boarding school ལ་བཅུག་རོ། ཨ་ནི་བོད་ཡིག་སྦྱང་མ་བཅུག་ཨ་ནི་དེ་འདྲའི་གི་དཀའ་ངལ་མང་པོ་ཞིག་ཡོད་རེད། ཨ་ནི་ཐ་ན་བོད་ནང་ལོགས་ལ་བོད་སྐད་ཡང་ཤེས་མ་ཐུབ་ཀྱི་རེད། ཤེས་ཀྱི་གོ་བ་མེད་ཀྱི་དེ་འདྲ་ཞིག་རོ། ད་ད་ལྟ་འདི་ལ་དེ་ང་དགའ་ཡས་དེ་ག་རེ་ལབ་ན། ད་བོད་རིགས་ཙམ་མ་རེད། ད་ང་ཚོ་གི་ད་བོད་བརྒྱུད་ནང་བསྟན་ལ་ཡོད་པ་དེ་དང་འབྲེལ་བ་ཡོད་རྒྱུ་གི་ད་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནང་ལོགས་ལ་ཡོད་མོ་རེད། ཤར་པ་རེད། ད་གང་ལྟར་རྣམ་པ་ཚོ་སུ་ཡོད་པ་ནས་ད་ད་རིང་འདི་ལ་སླེབས་སོང་། དངོས་གནས་ང་སེམས་པ་ཧང་སང་ཡི་དགའ་བོ་ཞིག་བྱུང་སོང་། བྱས་ཙང་འདི་ཨ་ནི་གཙོ་བོ་དེ་ད་ལྟ་རྒན་ཟླ་བ་ལགས་ཀྱིས་རྐང་འགན་བཞེས་གནང་རྒྱུ་དེ་ད་དེ་ལྷག་པར་དུ་དེ་གི་བསྟི་གནས་ཁང་འབྲེལ་བ་ཆགས་ཀྱི་རེད། ནི་རྒན་ལགས་ལ་དམིགས་བསལ་གྱི་ང་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་མི་འདི་ཅིག་བྱུང་སོང་། ད་གང་ཅི་ད་འདི་ནང་ད་ཅི་ལས་བསྡོམས་ནང་ད་རང་གསུངས་སོང་བ། ད་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་སློབ་ཕྲུག་700་ལྷག་ཅིག་ད་དེ་ནས་མར་ཐུགས་ཕན་གསོས་པ་བྱུང་ཤག་རེད་བ། དེ་དངོས་གནས་ཏན་ཏན་མིག་ནས་མིག་ཐོག་ལ་ད་ཕན་ཡོན་ཞིག་དེ་དེ་འདྲའི་ཅིག་ངེད་ཀྱིས་ད་བྱུང་ཤག་ཟེར་ནས་ད་ཅིག་དྲན་གྱི་འདུག་རེད་བ། བྱས་ཙང་ཨ་ནི་འཇམ་དབྱངས་རིག་གཞུང་དཔེ་མཛོད་ཁང་ལ་རེད། ལྷག་དམིགས་བསལ་གྱི་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་བྱུང་སོང་། ད་དེ་ནས་ད་ལྟ་ང་ད་ངས་ཚིག་ཁ་ཤས་ཅིག་ཞུས་ན་རེད་བ། ད་སློབ་སྦྱོང་བྱེད་པའི་སྒང་ང་ཡང་སློབ་སྦྱོང་ག་ས་དེ་འདྲ་ཡག་པོ་དེ་འདྲ་ཁེལ་མེད། ཡིན་ནའི་ང་སྔོན་མ་གཞུང་གི་ལས་བྱེད་མ་བྱས་པ་ཡིན་ན་ད་ཁྱེད་རང་ཨོབ་ཤན་ག་རེ་ཡིན་ན་ཞུ་རེད་བ། ང་ག་དུས་ན་དགེ་རྒན་ཅིག་བྱེད་ཆོག་པ་བསམ་པའི་ཅིག་ཡོད་ང་རེད་བ། དགེ་རྒན་ཅིག་བྱེད་ཡ་གི་ལྷག་པར་དུ་ད་ང་ཨིན་ཇི་སློབ་གྲྭ་ལ་ཆུང་ཆུང་ནས་ད་ང་བོད་ཡིག་དེ་འདྲ་ཡག་པོ་ད་མེད་དེ། ཡིན་ནའི་ཨིན་ཇི་ང་དོ་སྣང་ཤུགས་ཆེན་པོ་ཡོད་སོང་ན་ཨིན་ཇི་དགེ་རྒན་ཅིག་བྱེད་ཆོག་པ་བསམ་གི། ད་སློབ་སྦྱོང་བྱེད་ཡ་ནང་ལོགས་ལ། ང་ཚོའི་བརྒྱུད་རིམ་མང་པོ་ཞིག་འདུག་རེད་བ། དང་པོ་དེ་ལར་ནིང་རེད་བ། དེ་ཡིན་པ་བྱས། ཨ་ནི་གཉིས་པ་དེ་ལ་ཨན་ལར་ནིང་། ཨན་ལར་ནིང་ལ་བསམ་པ། ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཡར་འགྲོ་གི་ཡོད་དང་ཚོ། ཨ་ནི་འཛིན་གྲྭ་མཐོ་རུ་མཐོ་རུ་འགྲོ་རེད། ཨ་ནི་མི་སོ་སོ་གི་ལོ་དེ་ཡར་ཆེར་ཆེར་འགྲོ་གི་ཡོད་རེད་བ། ཨ་ནི་བཟང་ངན་མང་པོ་ཅིག་ཤེས་ཀྱི་ཡོད། དེ་འདི་ནང་ལོགས་ལ་ཨ་ནི་ང་ཚོ་གི་ངན་པའི་ཆ་དེ་ཨན་ལར་ནིང་བྱེད་རེད་བ། ཨ་ནི་གསུམ་པ་དེ་ལ་རི་ལར་ནིང་། ད་ཨེ་ཇུ་ཀེ་ཤན་གི་པྲོ་སེས། ཡོད་ན་མེད་ན་ཅིག་རེད། ང་ཚོ་ག་ལ་ཡོད་ན་སློབ་སྦྱོང་ངོ་མ་འདི་རེད་བ། ཁྱེད་རང་སློབ་གྲྭ་དང་ཀོ་ལེཇ་གི་སློབ་སྦྱོང་དེ་མ་རེད་ལ། Real education studies begin after college རེད་བ། ཀོ་ལེཇ་གི་རྗེས་ལ་ཨ་ནི་མི་དེ་སྤྱི་ཚོགས་ནང་ལ་གཟེངས་སུ་ཐོན་པ་ཆགས་ཀྱི་འདུག་མི་འདུག་ལབ་ཡ་ཅིག་རེད་བ། ད་དེ་མི་དེ་གི་རེད་བ། སློབ་སྦྱོང་ཀོ་ལེཇ་ཐོན་ཚར་བའི་རྗེས་ལ་སློབ་སྦྱོང་བྱེད་སྟངས་དང་སློབ་སྦྱོང་གི་དེ་ལ་དོ་སྣང་སྤྲོད་སྟངས་ལ་རག་ལས་ཡོད་དོ། བྱས་ཙང་འདི་གཅིག་ང་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ལྷག་པར་དུ་ད་ངས་འདི་ཕར་འཕྲོས་བྱས་ང་ཚོ་བོད་ཡིག་ལ་ཅིག་ཚིག་ཁ་ཤས་ཞུས་ན་རེད་བ། ད་ང་ཚོ་ཕ་ནས་ལ་དྭགས་ནས་འགོ་བཙུགས་ཀྱི་ཕ་གི་ད་ང་རང་བསྡད་ས་ཨ་རུ་ན་ཅལ་རེད་བ། དེའི་བར་ལ་ད་འབྲས་ལྗོངས་རེད་བ། ད་དེ་ནང་ལོགས་ལ་ནེ་པཱལ་ད་མང་པོ་ཅིག་ཡོད་རེད་བ། དེ་ཚང་མ་ནང་ལོགས་ལ། ད་དཔེ་ཆ་བྱས་ན་ད་ང་ཚོ་ལ་དྭགས་ཕར་ཕུད་ཀྱི་ཨབ་གྷ་ནི་སི་ཐན་ད་ཁོ་རང་ཚོ་གི་བལ་ཊིག་བལ་ཊིག་སྐད་ལ་ཡིན་བ། བལ་ཊིག་ད་ཁོང་ཚོ་དེའི་ནང་ལོགས་ལ་ཁོ་རང་ཚོ་ཡི་བོད་ཡིག་སྦྱང་གི་ཡོད་རེད་བ། ཨ་ནི་བོ་ཊི་ལེང་གུ་ཨེཇ་ལ་ག་ཕྱིན་ན་ཡ་ཤི་མ་ཐུག་ས་ཚང་མ་བོད་ཡིག་རེད་རེད་བ། ཨ་འབྲས་ལྗོངས་ནང་ལོགས་ལ་རེད། ཨ་དེ་ནང་བཞིན་ག་དེ་ཡིན་པ་དང་ད་རྩ་བ་ཐུག་ས་དེ་བོད་པ་དེ་བོད་པའི་དེ་སྐད་དེ། ཡང་བོད་ཡིག་དེ་ཆགས་དུས་ཙམ་པ་རེད་བ། ད་ང་ཚོ་ནང་པ་གཅིག་པུ་གཅིག་མ་ཡིན་པ། ཧི་མ་ལ་ཡའི་རི་རྒྱུད་ལ་ཐུགས་ཕན་གསོ་ཡས་ཀྱི་ང་ཚོ་སྐད་ཅིག་རིག་གཞུང་ཕྱུག་པོ་ཅིག་སྐད་ཕྱུག་པོ་ཅིག་ཡོད་རེད་བ། དེ་བོད་པ་གི་རེད། ང་ཚོ་གི་རེད་ལབ་ཡ་དང་ཁོ་ཚོ་དེ་འདྲ་མ་རེད་ལབ་ཡ་དེ་འདྲ་གི་རྩོད་གཞི་གང་ཡང་ཡོད་མ་རེད། ནང་པའི་གི་ཆོས་ཅིག་བྱེད་དགོས་ཀྱི་ཡོད་ན། བོད་པའི་གི་སྐད་དེ་མ་ཐུག་པ་ཐུག་ས་མ་ཐུག་པ་ཅིག་འགྲོ་ས་ཡོད་མ་རེད། བྱས་ཙང་པ་ཁྱེད་རང་ཚོ་ང་བོད་པ་མེད་ཡིན་ན་ཡང་ང་བོད་ཡིག་སྦྱང་ང་སྦྱང་ང་མ་འོངས་པ་ལས་ཀ་རག་གི་མ་རེད་ལབ་དེ་འདྲ་འདུག་བ། དེ་བསམ་བྱས་ཨ་ནི་སློབ་སྦྱོང་མ་བྱས་དེ་ནོར་འཁྲུལ་རེད་བསམ་འདུག་ཁ་སང་རང་ང་དེ་འདྲ་ཡུ་ཊུབ་ནང་ཅིག་ལྟད་མོ་ཅིག་མཐོང་སོང་བ། དེ་འདྲ་Voice of Tibet གི་དེ་འདྲ་ཅིག་བྱས་བཞག་དེ་འདྲ་ཨུ་ཏྲ་ཁན་ལ་ད་ཁམས་པ་མང་པོ་འདུག་བ། དུ་རྒྱ་གར་ཁམས་པ་རྣམས་བོད་རང་བཙན་མ་ཤོར་སྔོན་ལ་རྒྱ་གར་ལ་སླེབས་བྱས་རེད་བ། ཨ་ནི་དུ་ཚོང་འགྲོ་ཅིག་རྒྱབ་ཡང་ན་འགྲོ་བྱས་དུ་ས་དེ་ཨ་ནི་བོད་ཡིག་སྦྱང་ཡས་ཀྱི་ད་འདོད་པ་ཡོད་ན་ཡང་ཡིན་ནའི་ཁ་ས་ཨ་ནི་ཁ་ས་སློབ་གྲྭ་ལ་འགྲོ་ཡ་མ་རག་གོ་སྐབས་དེ་འདྲ་ཅིག་ད་གང་ཆེ་དཀའ་ངལ་ཁོ་ཚོ་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ལབ་ཟེར་བ། གལ་སྲིད་བོད་ཡིག་སྦྱང་བ་ཡིན་ན་རྒྱ་གར་གཞུང་ནང་ལས་ཀ་རག་གི་མི་འདུག་ལབ་ཟེར་བ། ཨ་ནི་མ་འོངས་པ་ཨ་ནི་སོ་སོ་ལྟོ་གོས་དེ་རག་གི་མི་འདུག་ཟེར་ནས་དེ་འདྲའི་གི་བསམ་བློ་འཁོར་ཅིག་བོད་ཡིག་མ་སྦྱང་མཁན་དེ་འདྲའི་ཡིན་ད་རྒྱུ་རྐྱེན་དེ་འདྲ་ཆགས་ཤག་རོ། ད་འདི་དེ་རྣམ་པ་ཚོ་གི་ཐུགས་ལ་མ་ཤར་རོགས་བྱེད་རོགས། ཨེ་ཇུ་ཀེ་ཤན་ལབ་ཡ་དེ་ང་ཚོ་ག་རེ་ལི་ཝིང་ཅིག་བཟོ་གི་རེད་རོ། མོར་དེན་ལི་ཝིང་ག་རེ་རེད། Education will help you how to live life ཟེར་བ། So how to live ལབ་དུས་ཙམ་པ་མི་འདི་ང་ཚོ་བོད་པའི་གི་སྐད་ཡིག་འདི་དཔེ་རྩ་ཆེན་པོ་རེད་བསམ་གི་འདུག་ང་ཚོ་གི་ནང་པའི་ཆོས་ཀྱི་ལྟ་བ་རྟེན་འབྱུང་དང་སྐྱེ་བ་འཚེ་བ་མེད་པ་དེ་བོད་པའི་གི་སྐད་འདི་ལ་མ་ཐུག་ན་ང་ཚོ་གི་ཉམས་ལེན་དང་འདི་སློབ་སྦྱོང་གཞུང་ལུགས་ག་ཚོད་མོ་ག་ཚོད་རྒྱ་ཆེན་པོ་ཡིན་ལ་ནི་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ནའི་རེད། ཧ་གོ་གི་ཡོད་ནའི་འདི་ལ་མ་ཐུག་པ་ཅིག་ང་ཚོ་ག་ས་མེད་དུས་ཙམ་པ་བོད་ཡིག་ལ་ཤུགས་སྐྱོན་རོགས་གནང་བསམ་ཡིན་ན་འདི་ཅིག་ཁ་ཤས་ད་བསྐྱར་ཟློས་རོགས་ཅིག་ན་འདི་ཅིག་ཞུ་ངེས་མཐོང་སོང་། གཞན་ད་འདི་མང་པོ་ཞུ་ཡ་མེད། མཐའ་མ་འདི་ལ། ད་ད་ཅི་དེ་ལ་བོད་པ་ཡིན་མིན་ལ་མ་ལྟོས་པར་བ་ད་གང་ཅི་རྣམ་པ་ཚོ་གིས་ད་སོ་སོ་གི་དོ་སྣང་ཅིག་བྱེད་བྱེད་ར་བ་བོད་པའི་གི་ད་ལྟ་ང་ཚོ་སྐད་དེ་ཅིག་རྩ་ཆེན་པོ་བརྩིས་བྱས་ཨ་ནི་དེ་རིགས་སློབ་གྲྭ་ལས་རེད་དེ་འདྲ་ཞིག་རེད། ད་རྣམ་པ་ཚོ་མ་འོངས་པ་ད་ཉི་མ་རྟག་པར་མི་ཚེ་གང་ལྟར་ཅིག་དཔེ་ཆ་འཇམ་དབྱངས་རིག་གཞུང་རྩིས་ལེན་ཁང་ལ་སློབ་སྦྱོང་བྱེད་ཡ་སླེབས་ཀྱི་མ་རེད། ཏན་ཏན་སླེབས་ཀྱི་མ་རེད། དེ་སླེབས་ཀྱི་དེ་འདྲའི་གི་ཆ་རྐྱེན་ཡང་ཕལ་ཆེར་ངས་ད་ཁ་སོ་རེད། མ་འོངས་པ་ཏག་ཏག་ག་ཁ་ལ་བ་ད་མི་ལ་གི་དེ་ལ་ཞུ་གི་ཡོད་མེད་ན་ག་བ་ཕྱིན་གི་ད་འགྲོ་གི་ཡོད་མེད་ཧ་མ་གོ་ད་བསམ་པ། ད་ངས་ག་རེ་ཞུ་ཡོད་ལབ་ན་ཁྱེད་རང་ཚོ་ག་བ་འགྲོ་གི་ཡོད་མེད་རེད་བ། ང་ཚོའི་གི་བོད་ཡིག་སྐད་ཅིག་རེད་བ། བཀོལ་སྤྱོད་བྱེད་རོགས་བྱེད། ཡུས་བྱེད་རོགས་བྱེད་རེད་བ། ཉི་མ་ཉི་མ་སོ་སོའི་གི་འཚོ་བའི་ཁྲོད་ལ་དཔེ་ཆ་ན་སོ་སོ་ལ་ཕེ་སི་བུག་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད་བ། ཨ་ནི་སོ་སོའི་གི་འཚོ་བ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་མཐོང་ད་ཅིག་མཐོང་རྒྱུ་དང་ཅིག་སོ་སོའི་གི་ཚོར་རྒྱུ་བྱེད་རོགས་ཅིག་ཨིན་ཇི་དང་དེ་ནས་མ་འཁྲིད་པ་བྱེད། ད་དེ་ལ་སློབ་སྦྱོང་བྱེད་གོ་སྐབས་ཅིག་རག་སོང་བ། དེ་དུས་སོ་སོའི་གི་ཕེ་སི་བུག་གི་དེ་འདྲའི་ཨབ་ཌེ་ཊི་ཡོད་ར་ང་ཚོ་གི་དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་རོགས་ཞེས་ངས་དྲན་གྱི་འདུག་རོ། ད་ངས་དཔེ་མཚོན་ཅིག་ཞུ་ན། ཨ་རུ་ན་ཅལ་གྱི་ཅིཕ་མི་ནི་སི་ཊར་པད་མ་མཁའ་འགྲོ་ཁོ་རང་བོད་རིགས་རེད་ལབ་ན་ད་ཕ་རྒྱུད་མ་རྒྱུད་ནས་བོད་ད་བོད་པའི་བོད་རིགས་རེད། དེ་ཡིན་ནའི་ད་ལྟ་བོད་པ་མ་རེད་རོ། ཡིན་པ་ཡིན་ནའི་ཁོ་རང་གི་ཕེ་སི་བུག་རེད་དེ་འདྲ་ཊུའི་ཊར་དེ་ནས་རྣམ་པ་ཚོ་གཟིགས་ད་རོ། ཁོ་རང་གིས་མང་པོ་ཅིག་བོད་ནང་ལ་བྲིས་ཀྱི་རེད། ད་ཁོ་རང་རང་གིས་བྲིས་ཀྱི་ཡོད་མེད་དེ་ངས་མི་ཤེས་རོ། ཡིན་པ་ཡིན་ནའི་དེའི་རྒྱབ་ལ་ད་ང་ཚོ་ད་ལྟ་ཁ་ཤས་ད་རྣམ་པ་ཚོ་ངས་གོང་དུ་བཤད་དེ་རེད། ད་ང་མ་འོངས་པ་རྒྱ་གར་སྤྱི་ཚོགས་ནང་ལ་ལས་ཀ་བྱེད་པ་ཡིན་ནའི་ཅིག་བོད་ཡིག་གི་བོད་སྐད་ཀྱི་ང་ཅིག་རག་གི་མི་འདུག་བསམ་ཡ་ཅིག་དེ་ཕལ་ཆེར་ཡིན་ས་མ་རེད་ད། ཕལ་ཆེར་ལ་དྭགས་ནས་ཅིག་ཕ་གི་ཨ་རུ་ན་ཅལ་བར་ལ་དེའི་བར་ལ་ང་ཚོ་རོ་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་ན་བོད་ཡིག་ཤེས་ཀྱི་ཡོད་ན་ད་ཉམས་ཞིབ་བྱེད་མང་པོ་ཡོད། ཡིན་གཅིག་མིན་གཅིག་ཅིག་བོད་ཡིག་གི་ཤེས་ཅིག་དགེ་རྒན་བྱས་གཅིག་པོ་གི་ལམ་མ་རོ། ཉམས་ཞིབ་བྱེད་ཀྱི་དེ་འདྲའི་ལས་ཀ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། བྱས་ཙང་ངས་ད་མདོར་བསྡུས་ནས་ཞུས་པ་ན་རོ། རྣམ་པ་ཚང་མ་ལ་ད་རིང་མཛད་སྒོ་འདི་དང་སྦྲགས་ཤིང་ལྷག་པར་དུ་ད་ལྟ་འདིའི་དེབ་དེ་བཟོས་ལབ་ཀྱི་ང་ཚོ་ད་ལྟ་དབུ་མའི་ལམ་གྱི་ད་འགན་འཛིན་དགེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་དེབ་འདི་ནང་ལ་མཉམ་ཞུགས་དེ་གནང་བཞག་རོ། གང་ཅི་མཉམ་ཞུགས་གནང་མཁན་དངོས་ཤུགས་བརྒྱུད་གསུམ་ལ་ཡོད་རོ། ཌའི་རེག་ཨིན་ཌའི་རེག་ག་འདྲ་ཡིན་ན་སུ་ཨིན་ཝོལབ་ཆགས་ཡོད་ན་རོ། འདི་ཚང་མ་ལོ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། བསྔགས་བརྗོད་ཞུ་ཡ་ཡིན། མ་འོངས་པ་ཡང་མུ་མཐུད་ནས་གནང་རོགས་གནང་། ག་ཅིག་ལབ་ན་ད་ལོ་36་ལ་བསམ་པ་ད་མི་གཅིག་ལ་མཚོན་པ་ན་ད་རྦད་ལོ་དར་མ་རོ་ཟེར་རོ། ད་དེ་དང་པོ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཏན་ཏན་འཕྲད་ཡོད་རེད་རོ། དཀའ་ངལ་མེད་ཡ་ག་འདྲ་ཞིག་བྱས་ན་དཀའ་ངལ་མེད་པར་ལས་ཀ་ཡོད་མ་རེད། ད་ལྷག་པར་དུ་ད་ལོ་36་ད་ལྟ་བར་དུ་འདུག་ཚགས་ཚུད་པོ་ཞིག་སླེབས་ཐུབ་ཡོད་རེད་དེ། མ་འོངས་པ་ག་རེ་བྱེད་ཀྱི་རེད་མ་རེད་དེ་ད་ལྟའི་གི་འཛིན་སྐྱོང་བྱེད་མཁན་རེད། ཨ་ནི་མ་འོངས་པ་དེ་དང་འཛིན་སྐྱོང་ང་ནི་མ་སྣེ་ཁྲིད་མཁན་བྱེད་པ་དེ་ཚོ་གི་ད་ལག་པ་ཕྱག་ལ་ཡོད་དུས་ཙམ་པ་ད་རྗེས་མ་ལོ་50་60་སླེབས་དུས་ཙམ་པ་ད་མི་དང་མ་མཚུངས་ན་ཅིག་ལུས་སྟོབས་དེ་ཉམས་རྒུད་ཆགས་ཡ་གི་གནས་སྟངས་ཆགས་ཙམ་པ་ཕལ་ཆེར་མི་དང་ད་འདྲ་གི་མ་རེད་དེ་རེད་བ། ཡིན་ནའི་དཀའ་ངལ་འཕྲད་མ་སྲིད་པ་ཞིག་མི་འདུག་ཟེར་ནས་ངས་འདུག་མཐོང་གི་འདུག་ག་ལ་ན། གཞོན་སྐྱེས་མང་པོ་ཅིག་ད་ཕྱི་ལོགས་ལ་འགྲོ། ཨ་ནི་སྔོན་ནས་རྡོ་རྗེ་གླིང་ཁ་ཐོར་ཡིན་བསམ་པ། ཨ་ནི་མི་ཏིས་ཡོད་ཡོད་དེ་ཡང་མེད་པ་ཆགས། ཨ་ནི་མ་འོངས་པ་ཅིག་ཡང་གནས་སྟངས་དེ་འདྲའི་ཛ་དྲག་ཆགས་མ་སྲིད་པ་ཡོད་མ་རེད་ལོ། ད་ལྟ་ནས་འདི་ལ་བབས་པའི་ཡ་ནི་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་ལོ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་།